འོང་ནས་ཟེར་ན་ཡེ་ཤེས་རྡོ་རྗེ་དེ། དོན་སྔ་མ་གཏོགས་པ་དོན་དམ་པ་ས་དེ་མིན་པའི་རིགས་པ་དང་ལྡན་པའི་ཁོ་ཚང་ཁོ་ལ་ཉལ་སའི་འདུག་གི་དེ་ན་མ་འདི་འདྲ་ཟེར་ཡོད་སོ། ཡེ་ཤེས་ཡིན་ན་སྔ་མ་གཏོགས་དོན་དམ་པ་ས་དེ་མིན་དགོས། དགོས། ཡིན་ན་དགོས། དགོས་ན་དེ་ལྟར་ཅན་ཨ་ཤུ་ཡེ་དྲི་མ་ཤེས་ནང་དུ་ན་ལ་ཐེ་ཚོམ་མཚན་ཉིད་སྦྱོང་འདི་རང་ཡིན་མ་ངེས་པའི། མ་ངེས་པ་ཡིན་པའི་ཁྱབ་རེད། བློ་བརྗོད་འདི་ལས། ཁྱབ་རེད་ཁྱབ་རེད། བརྗོད་འདི་ལས། ཡིད་དཔྱོད་ལ་ངེས་པའི་བློ་ཡིན་པའི་ཁྱབ། དེ་ཟེར། ཐེ་ཚོམ་ལ་མ་ངེས་པའི་སྐོར་ཡིད་དཔྱོད་ལ་ངེས། ད་ཁོང་གིས་ཅི་འདྲ་གསུངས་འདུག་ཟེར་ན། རྗེ་རིན་པོ་ཆེ། ཁོང་གིས་གསུངས་ནི་ཡིད་དཔྱོད་ཐེ་ཚོམ་ཁོ་ཐག་ཟེར་དེ་ནི་ཡིད་དཔྱོད་ནི་ཡུལ་མ་ངེས་པའི་ཕྱིར། གང་ཉམས་སུ་ཡེ་ཤེས། སྤྱིར་བཏང་རྟོགས་ཀྱང་མ་ངེས་ཟེར། དེ་དེ་གི་བཤད་ལོ་ཁ་རེད། ངས་ཁུ་རུ་ལ་དྲིས་གི་རེད་ལ་སོང་ཁྱེད་རྣམ་པ་དྲིས་ཟེར་ན། ངས་ཁོང་དུ་དགའ་འདི་ཁྱེད་དུ་དགའ་ལི་རེད་མ་རེད། ཁྱོད་དེ་ཚོ་ཁྱེད་ཀྱི་དེར་གསལ་གི་མི་འདུག་ཨ། ཁོང་གིས་ཡིད་དཔྱོད་ཐེ་ཚོམ་བག་ལ་ཉལ། ཐེ་ཚོམ་བག་ཉལ་བཞག་གི་མི་འདུག་ཟེར་ལབ་ཀྱི་འདུག་ཁྱེད་རྣམ་པ་དགེ་ལུགས་པ་མ་རེད་བ། ང་དེ་ཡིད་ཆེས་བྱེད་པ་ཡོད་ཚོད་རེད། ངས་རི་ཟེར་གི་ལ་རེད། ངས་ད་དགེ་བཤེས་ཁོང་རིག་དགོས་ཟེར་ཡོད། ཁོང་རིག་ཚར་རེད་བ། ངས་ཁོང་རིག་བཤད་སྟངས་ཅུང་ཅུང་དགེ་ཆོས་རྒྱལ་ཟེར་རེད། དེ་ནས་གནས་ཀྱི་རྒྱལ་ཟེར། ཞེ་དྲག་ཡག་པོ་འདུག་ཞེ་དྲག་ཡག་པོ་བཀོད་ཡོད་དོན་འདི། ཡིན་ན་ཡང་། ཡིན་ན་ཡང་ཁྱེད་རྣམ་པ་བློ་ལ་བབ་གི་མི་འདུག་བ། དེ་ག་རེད་ག་རེད་དངོས་གནས་ག་རེད། རེད། ཁྱེད་རྣམ་པ་ཁོང་རྣམ་པ་གི་ཕ་ཁྱེད་ཀྱི་མི་ཟེར་ཏེ། ཁོང་རྣམ་པ་འཇོག་སྟངས་དེ་ཅི་རེད་ཟེར་ན་བློ་ཡིན་ན་བློ་དབང་ཅན་དུ་ཡོད་དགོས་ངེས་ཀྱི་ལུགས་རེད་ནི་བ་རེད། དེ་ན་ངེད་ཚོ་འདྲ་བོ་ཅིག་གི་ལུགས་གཞི་བཞག་འདྲ་བོ་ཅིག་བཟོ་ནས་ད་ཐིག་སྐད་ཆ་འདྲ་བོ་ཞིག་དགོས་ཧ་ཡིན་ན་རེད་ལེ་ལ། ཙོང་ཁ་པ་ལ་ཆ་དེ་འདྲ་ཟེར་ནས་ཨེ་སི་དགེ་བཤེས་སྐད་གཏོང་སྟངས་བྱས་ན། ཙོང་ཁ་པ་ལ་ཆ་མ། ཆ་མ་ཐག་རེད་ལེ། ཐེ་ཚོམ་བག་ཉལ་ཟེར་གྱི་དེ་ཡེ་ཤེས་ལ་རྒྱག་གི་རེད་བརྗོད་འདི་ལེ། ཡེ་ཤེས་ཀྱི་མཚན་ཉིད་ཁོང་རང་གི་ཡ་གྱལ་ལ་རྒྱག་འོང་དེ་ངེས་པའི་བློ་དེ་རྒྱག་པ་ཟེར་ལེ། ངེས་པའི་བློ་དེ་ལ་སྔོན་འཇོག་མ་ཡིན་པ་ད་བག་ཉལ་ག་ན། ཡོད་རེད་ཡོད་རེད་དངོས་གནས་ཡོད་རེད། དཔེར་ན་རྗེས་ཐོབ་པ་མཉམ་རྗེས་ཐོབ་པ་ཡོད་རེད་བ། སེམས་ཅན་རྗེས་ཐོབ་པ་ཅིག་ལ་སྟོང་ཉིད་རྟོགས་པའི་བློ་དེ་བག་ལ་ཉལ་བའི་ཚུལ་དུ་ཡོད་རེད། དེ་མངོན་གྱུར་དུ་བྱས་ཡོད་མ། དེ་ཐེ་ཚོམ་རེད་ཟེར་ལ་ཡེ་ཤེས། མ་རེད་མ་རེད་མ་རེད། བློ་དེ་ཡོད་ན་བློ་དེ་ཡོད་ད་ཡེ་ཤེས་ངེས་པའི་བློ་རེད་ཟེར། སྔ་མ་རྟོགས་པ་དོན་དམ་པ་ས་དེ་ངེས་པའི་བློ་ཡིན་ལ། བག་ཉལ་དེ་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་སྒྲ་ག་རེ་ཡོད་རེད། བག་ཉལ་དེ་བཞག་ན་དཔེར་ན་ད་ངས་བཞག་གི་རེད་བ། དཔེར་ན་ད་དེ་རེད་རེད་ངས་ཚོ་རེད། ད་ལྟ་ཁྱེད་ཀྱིས་འདི་ཟེར་གྱི་འདུག་ཨ། ཁྱེད་ཚོ་འདི་རེད་འདི་རེད། རྩ་བ་ཉིད་ནས་ཁོ་ཁྱེད་ཚོ་བག་ཉལ་གྱི་དེ་བག་ལ་ཉལ་ཟེར་འདུག་དེ་གོ་ན་འདྲ་བོ་ལ་འདྲ་གི་མ་རེད། དེ་འདྲ་གི་མ་རེད། དེ་འདྲ་གི་མ་རེད། རྩ་བ་ཉིད་བག་ཉལ་ཟེར་འདྲ་གི་མི་འདུག་ངས་ངའི་རང་ལུགས་དེ་རེད་ཟེར་གི་མེད། ངས་དགེ་ལྡན་གྱི་ཚད་མ་གི་ནང་ལ་བཤད་སྟངས་དེ་ཟེར་གི་ཡོད། ངའི་རང་ལུགས་ཟེར་ན་ཁྱོད་མེད་མེད་མེད། ད་དེ་སམ་དེ་སྔ་ཅི་ཡོད་མ་རེད། ཁྱོད་ལ་རང་ལུགས་དེ་སམ་དེ་སྔ་ཅི་ཡོད་མ་རེད། འདི་རེད། རྩེད་མོ་མི་རྩེ་དེ་རེད་བ། མེད་འདི་འདྲ་རེད། དྲང་མོ་བཤད་ན་རེད་བ། དྲང་མོ་རེད་ཟེར། མེད་མེད་མེད། འདི་འདྲ་རེད། འདི་འདྲ་རེད། ཐེ་ཚོམ་ད་ལྟ་ཁྱེད་རྣམ་པ་ཚོ་ཐེ་ཚོམ་བག་ལ་ཉལ་རེད་དང་ཐེ་ཚོམ་མངོན་གྱུར་བ་རེད་ཟེར་འོང་དུས་ཚོ། ད་ལྟ་མཐའ་གཉིས་སུ་དོགས་པ་གཅོད་རེད་བ། མཐའ་གཉིས་སུ་དངོས་སུ་དོགས་པའི་གི་བློ་ག་ཟེར་གི་ཞེན་རིགས་འདྲ་བོ་ཚུར་མངོན་དུ་ཡོད་པའི་གི་ཐེ་ཚོམ་དང་། ཐེ་ཚོམ་མངོན་གྱུར་ཟེར། ཐེ་ཚོམ་མངོན་གྱུར་དང་ཐེ་ཚོམ་མངོན་གྱུར། བློ་རྩེ་གཅིག་མ་གཏོགས་མེད་སོང་དུས་དེ་ལ་བག་ཉལ། རྩེ་གཉིས་སུ་རྩེ་གཉིས་སུ་དོགས། རྩེ་གཉིས་སུ་བསམ་པ་དེ་ཟེར་གི་རེད་བ། ཐེ་ཚོམ་མངོན་གྱུར་བག་ཉལ་དེ་བློ་མངོན་གྱུར་བ་དེ་བློ་བག་ཉལ་ཞིག་གོ་བ་རེད་མ་རེད། ཀྱི་རྟགས་དང་རྒྱུ་མཚན་གཞན་མ་རྟོགས་ན་ད་ཟེར་གི་རེད་བ། རྟགས་དང་རྒྱུ་མཚན་གཞན་ཞིབ་ཀྱིས་རྩད་གཅོད་བཟོས་པ་ཡིན་ན། ཁོ་རྩེ་གཉིས་སུ་འགྱུར། འོ་ཡ་མི་འགྱུར། དེ་འདྲ་ཅིག་ལ་ཁོ་ག་རེ་ཟེར་དགོས་རེད། དེ་ཐེ་ཚོམ་བག་ལ་ཉལ་ཟེར་གི་རེད། དགེ་ལུགས་པས་དེ་ཟེར་གི་མ་རེད། ཐེ་ཚོམ་བག་ལ་ཉལ་ཟེར་རྒྱུ་དེ་ཟེར་ལེ་མ་རེད། དཔེར་ན་ཡེ་ཤེས་ཡིན་ན་དེ་མ་ཡིན་པའི་ཆ་དེ་འགལ་བ། ཡེ་ཤེས་ཡིན་ན་ཐེ་ཚོམ་བག་ལ་ཉལ་མ་ཡིན་པའི་ཆ། ཆ་ན་དགེ་བཤེས་ཀྱི་དམ་བཅའ་ཤོར་ལེ་རེད། དགེ་བཤེས་ཀྱི་དམ་བཅའ་ཤོར་ན་ང་དགེ་བཤེས་མ་རེད། ད་ངོ་མ་ཤེས་ན་ཟེར་ད་ཟེར་ཡོད། ད་ཁོང་རྣམ་པས་ཟེར་རྒྱུ་དེ་ལྟར་རེད། ད་དེ་ཙམ་དུ་མ་ཟད་ཙོང་ཁ་པའི་དམ་བཅའ་ཤོར་ལེ་རེད་ཟེར་ནས། ཙོང་ཁ་པས་དུ་བ། ཚད་མ་གི་བློ་དེ་ལ་བདེན་ཞེས་འོང་དུས་ཡེ་ཤེས་དེ་ག་ན་བདག་ཡིན་ཟེར་དུས་དེ་ཙམ་མ་ཉམས་དགེ་བཤེས་དོ་ལ་ཙོང་ཁ་པའི་ས་ཁ་མ་རེད། མི་ཤེས་དགེ་བཤེས་ཆི་ཟིག་ཡོད། དགེ་བཤེས་ཀྱི་དགེ་བཤེས་ཀྱི་ཆི་ཟིག་ཡོད་ན་ངས་དགེ་བཤེས་དགོངས་པ་སྐྲག་ཡོད་མ་རེད། ཁོ་དགེ་བཤེས་ཀྱི་དགོངས་པ་དེ་ཁས་ལེན་གྱི་མ་རེད། ངས་དགེ་བཤེས་ཀྱི་ཟེར་དུས་ཙོང་ཁ་པའི་དགོངས་པ་རེད་ཟེར་གི་མེད་རེད་བ། རེད། ངས་ཟེར་དུས་དགེ་བཤེས་ཀྱི་བཤད་དུས་ཀྱི་ཙོང་ཁ་པའི་དགོངས་པ་ཡིན་པ་ཁས་ལེན་གི་མ་རེད། མ་ན་མེད་ན་ད་ཙོང་ཁ་པའི་ལུགས་ལ་ཡེ་ཤེས་ཟེར་གྱི་ཅི་འདྲ། ད་དེ་བཞག་འདུག་བ། དེ་ཡིད་དཔྱོད་ཟེར་དུས་ཀྱི་དེ་ལྟར་རེད། མཚན་ཉིད་བཞག་འདུག་བ། དེ་ཏག་ཏག་རེད། ད་དེ་ཡིན་པའི་འགྲེལ་བཤད་ཅིག་ཙོང་ཁ་པའི་ཡེ་ཤེས་དགག་ཡོད་དུ་འགྲེལ་ཡོད། དགག་ཡོད་མ་སྒྲུབ་རེད་སྒྲུབ་རེད། ཡིད་དཔྱོད་ཀྱི་མཚན་ཉིད་བཞག་ས་ག་ན་ཡོད། ཡིད་དཔྱོད་ཀྱི་མཚན་ཉིད་བཞག་འདུག་བ། ག་ན་ཡོད། དེ་དོན་གཉེར་ཡིན་གྱི་མ་ཟེར་ནས་བཞག་འདུག་བ། མི་འདུག་བ། མི་འདུག་བ། དེའི་དྲན་ན་ཚོད་གི་ལེ། དགེ་བཤེས་ཁོང་རང་ངའི་དྲན་ན་ཐེ་ཚོམ་གྱི་ཚད་དང་མཚན་ཉིད་བཞག་སྟངས་ བདེན་པ་མ་ངེས་པར་ཐལ། ཡེ་ཤེས་དེ་ད་ཕྱིའི་ཐེ་ཚོམ་བག་ཉལ་གྱི་ཡོད་ས་རེད། དེ་ཚོད་གི་ལེ། ད་དགེ་བཤེས་ཀྱི་མ་རེད་ཟེར་ཡིན་ན་འོང་ཁྱེད་རྣམ་པའི་རེད་དགོས་ཟེར་ན་མི་འདུག་དེ་བཞག་གི་ལ་ད་ཁྱོད་མ་རེད་མ་རེད་མ་རེད། དེ་རེད། ཚད་མ་ཡོད་ཀྱི་མི་ཟེར་དེ་ཤ་དུ་རེད་གི་ལེ། དེ་ཁོང་རིག་གྲོང་གི་ལེ། དེ་ན་དགེ་བཤེས་མཚན་ཉིད་གྲོང་གི་ལེ། དགོས་དགོས། དོན་གཉེར་ཡོད་ཀྱི་མི་ཟེར་ན་ད་ཡེ་ཤེས་མཚན་ཅི་བཞག་ གཅིག་ད་གཅིག་ཡིན་གྱི་མི་ཟེར་ན་དེ་བཞག་བཞག་ཡོད་རེད་ཟེར། ད་བཞག་ཁུག་ཟེར། བཞག་བཞག་ཅིག་རང་ཡུལ་བདེན་པ་མ་ངེས། མཐའ་གཅིག་ཏུ་རང་ཡུལ་བདེན་པ་མ་ངེས་པའི། རང་ཡུལ་བདེན་པ་མ་ངེས་པའི་ངེས་པའི་བློ། ངེས་པའི་བློ་རེད། ཨོ་ཡ་ད། དེ་ཤེས་ཀྱི་ཡོད་ན་ད་ལྟ་ད་དགེ་བཤེས་ལ་དགོས་ཀྱི་མ་གི་ལེ། ད་ང་ལ་དགོས། དགེ་བཤེས་དགོས་ཀྱི་མ་གི་ལེ། དེ་ག་ན་ཡོད་ཟེར། ད་དགེ་བཤེས་ཀྱི་མ་རེད་ཟེར་དྲང་ཤེས་མ་གི་ཟེར་ད། དེ་དགེ་བཤེས་ཀྱི་མ་དྲང་ལས་སོ་མ་རེད་ལས་ཅི་ཤེས། དགེ་བཤེས་མི་ཤེས་མ་དེ་གསལ་ཚང་རེད་གསལ་ལེ་ད་རེད།